བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། Today I'm very honored to be interviewing Geshe Gelek la from Tibet. Geshe Gelek, he studied for over 16 years Tibetan Buddhism in depth and graduated with the degree of Geshe Lharampa, which in English is something equals to a professor. And today he lives in Italy and he teaches about Buddhism. And I think we will hear more from him very, very soon. So I'm really happy to have you here, Geshe la. Thank you so much. དེ་ནས་ཕལ་ཆེར་ཁྱེད་རང་གིས་རང་གི་ངོ་སྤྲོད་གནང་ན་ཡག་ས་རེད་བསམ་གྱི་འདུག་དེ་ངས་སྐད་ཆ་མང་པོ་བཤད་ན་ཡང་ཆོ་མི་འདུག་ཁྱེད་རང་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་རེད། ད་ང་1966ལོ་ལ་ཡ་བོད་ཁམས་ཀྱི་ཕྱོགས་ཨ་ནི་སོག་ཙན་དན་དགོན་པ་ཟེར་གྱི་ཡོད་རེད། ད་དགོན་པ་དེ་གི་ཉེ་འཁོར་ལ་འདུག་སེ་བྱས་ནས་ཨ་ནི་སྐྱེས་པ་རེད། ཨ་ནི་1982ལོ་ལ་ཨ་ནི་བོད་ནས་ཚུར་བྲོས་བྱོལ་ཡོང་། རྒྱ་གར་ལྷོ་ཕྱོགས་སེ་ར་བྱེས་གྲྭ་ཚང་ནང་ལ་ཡ་ཆོས་ཞུགས་བྱས། ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་འདུག་སེ་བྱས་ནས་ད་སློབ་སྦྱོང་བྱས་ནས་2001ལོ་ལ་དགེ་བཤེས་ལྷ་རམས་པ་ཐོན། དེ་རེད། ད་ལྟ་ང་ཚོ་ལོ་གཅིག་ལ་ཡ་རྒྱུད་སྟོད་གྲྭ་ཚང་ལ་ཡ་སྔགས་ལོ་གཅིག་སློབ་སྦྱོང་བྱས། དེའི་གཞུག་ལ་ཨ་ནི་2012བར་དུ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ལོགས་ལ་ཡ་དཔེ་ཁྲིད་དགེ་རྒན་བྱས། འདུག་སེ་བྱས་ད་2012ལོ་ལ་ཨ་ནི་དེ་བླ་མ་ཟུར་པ་རིན་པོ་ཆེ་གིས་དེ་དུས་ཐོག་བླ་མ་ཙོང་ཁ་པ་ལ་ཕེབས་རོགས་གྱིས། འགྲོ་རོགས་གྱིས་ཟེར་ལབ་ནས་ད་འདུག་སེ་བྱས་ནས་འབོད་སྐུལ་བྱས་ནས་ཨ་ནི་དེ་སླེབས་ནས་ད་ད་ལྟ་དེ་ང་ཚོ་ཡོ་རོབ་ཀྱི་ནང་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་སློབ་གཉེར་ཆེ་ཤོས་མ་སི་ཊར་པོ་རོ་གྷ་རམ། བེ་སིག་པོ་རོ་གྷ་རམ། ད་དེ་འདྲའི་གི་གཞུང་ཆེན་ད་ཁག་མདོ་ཕྱོགས་ལ་ཡ་གཞུང་ཆེན་ཁག་བཞི་བྱས། འདུལ་བ་དེ་ཡོད་མ་རེད། ད་སྔགས་ཕྱོགས་ལ་ལྔ་བྱས་ནས་ད་འདུག་སེ་ནས་ང་ཚོ་དེ་བེ་སིག་པོ་རོ་གྷ་རམ་དང་མ་སི་ཊར་པོ་རོ་གྷ་རམ། འོ་དེ་འདྲའི་གི་ཐོག་ལ་ཡ་སློབ་ཁྲིད་བྱས་ནས་འདུག་སེ་བྱས་ནས་བསྡད་བཞག་ཡོད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ང་ཚོ་ད་ལྟ་ཕལ་ཆེར་ལས་རིམ་གསན་མཁན་མང་ཆེ་བ་དེ་ནང་པ་ལ་དོ་སྣང་ཡོད་ཡ་དང་ཕལ་ཆེར་ནང་པ་ལ་གསར་པ་ཡང་འདི་འདྲ་ཅིག་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ངའི་དྲི་བ་དང་པོ་འདི་ག་རེ་ཡིན་ཟེར་ན། ནང་པ་ཟེར་ཡ་འདི་ལ་དོན་དག་ག་རེ། ནང་པ་ཟེར་ན་ནང་པའི་ཆོས་ལུགས་ཀྱི་དོན་དག་ཡང་ན་རེད། གཙོ་བོ་ག་རེ་ག་རེ་འདྲ་བོ་རེད་ཟེར་ཡ་སྙིང་པོ། ད་སྤྱིར་བཏང་སྔོན་མ་རྒྱ་གར་གྱི་ནཱ་ལེནྡྲ་གི་མཁས་པ་ནང་ལོགས་ལ་ཡ་ཨ་ནི་ནང་པ་དང་ནང་པ་མ་ཡིན་པ་གི་ཁྱད་པར་འདོད་ཚུལ་ལ་མི་འདྲ་ཁ་ཁ་ཤས་ཅིག་ཡོད་པ་རེད། ད་དེའི་ནང་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ད་ག་ནང་བཞིན་བླ་མ་ཤཱནྟི་པ་དེ་ཚོ་གིས་ཕྱི་ནང་གི་ཁྱད་པར་སྐྱབས་འགྲོའི་སྒོ་ནས་འབྱེད་དགོས་ཀྱི་རེད་གསུངས་ནས། ཨ་ནི་ཅིག་བུདྡྷ་དྷརྨ་སངྒྷ་ཟེར་ནས་ད་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ཀྱི་ཚུལ་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཨ་ནི་སྐྱབས་འགྲོ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ནང་པ་ཟེར། ད་དེ་དེ་ལས་ཨ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྒྱུད་ལ་མི་ལྡན་པའི་གང་ཟག་དེ་ལ་ནང་པ་མ་ཡིན་པ་ཟེར་ནས་ད་དེ་འདྲའི་ཅིག་གི་ཁྱད་པར་ཅིག་གསུང་གི་ཡོད་རེད། དེ་ཡིན་ཙང་ནང་པའི་གི་ཨ་ནི་ཅིག་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་སྟངས་འདྲ་བོ་དེ་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། དེ་སོང་ཙང་དཔེར་ན་ང་ཚོ་འདུག་དཔེ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་ནད་པ་གཅིག་ནད་དེ་ལས་གྲོལ་བར་བྱེད་པ་ལ་ཨ་ནི་སྨན་པ་མཁས་པ་གཅིག་དགོས་ཀྱི་ཡོད་རེད། ནད་དེ་ཨ་ནི་ཚུལ་བཞིན་དུ་ཤེས་མཁན་གྱི་སྨན་པ་མཁས་པ་གཅིག་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྨན་གཅིག་དགོས་ཀྱི་ཡོད་རེད། ཨ་ནི་ནད་གཡོག་གཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ནད་པ་ནད་དེ་ལས་གྲོལ་བ་ལ་དེ་གསུམ་ལ་བརྟེན་ནས་ནད་པ་ནད་དེ་ལས་གྲོལ་དགོས་པ་ནང་བཞིན་བྱས་ནས། ད་ང་རང་ཚོ་ཐོག་མ་མེད་པ་ནས་ད་ལྟ་བར་དུ་འདུག་སེ་བྱས་ནས་སྡུག་བསྔལ་གྱིས་མནར་བསྡད་པའི་སེམས་ཅན་དེ་ཚོ་སྡུག་བསྔལ་དེ་ལས་ཐར་བར་བྱེད་པ་ལ་ཨ་ནི་སྡུག་བསྔལ་གྱི་ཐབས་ཡོངས་སུ་རྫོགས་པ་ཨ་ནི་ཅིག་ཕ་གི་ཕྱིན་ཅི་མ་ལོག་པར་སྟོན་མཁན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་དེས་བསྟན་པའི་ཨ་ནི་ཆོས་འགོག་ལམ་གཉིས། ད་དེའི་ནང་ནས་གཙོ་བོ་དེ་ཨ་ནི་ལམ་ཐབས་ཤེས་གཉིས། འོ་དེ་ཨ་ནི་སྐྱབས་དངོས་བྱས། དེ་ཨ་ནི་ཚུལ་བཞིན་དུ་སྒྲུབ་པའི་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་ཟེར་དུས་ད་རེད་བ། འགོག་ལམ་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གང་ཟག་དེ་ཚོ་ལ་ཡང་ནི་དགེ་འདུན་དཀོན་མཆོག་ཟེར་ནས་ད་དེ་གསུམ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་པ་དེ་གསུང་གི་ཡོད་རེད། ད་ཡང་ ནཱ་ལེནྡྲ་གི་མཁས་པ་ཁག་ཅིག་གིས་ཨ་ནི་ཕྱི་ནང་གི་ཁྱད་པར་དེ་ལྟ་སྒོམ་སྤྱོད་གསུམ་གྱི་སྒོ་ནས་ཨ་ནི་ཁྱད་པར་བྱེད་དགོས་ཀྱི་རེད། དེ་ཡིན་ཙང་ལྟ་བ་ཟེར་དེ་རྟེན་འབྱུང་གི་ལྟ་བའམ་ལྟ་བ་བདག་མེད་པའི་ལྟ་བ། སྒོམ་པ་དེ་ཉོན་མོངས་ཀྱི་གཉེན་པོ་སྒོམ་པ། ཨ་ནི་སྤྱོད་པ་ཟེར་དེ་ལ་ཡང་འཚེ་བ་མེད་པའམ་མཐའ་གཉིས་མ་ལྷུང་བ། ད་མཐའ་གཉིས་མ་ལྷུང་བ་ཟེར་དུས་ཁ་ཤས་པས་འདོད་པ་ཆེན་པོ་བྱས་ནས། པས་ལོངས་སྤྱོད་ཆེན་པོ་བྱས་ནས་ཨ་ནི་འདོད་པ་བསོད་ནམས་ཉམས་འགྲོ་བའི་མཐའ་ལ་མ་ལྷུང་བ། ཁ་ཤས་ཡང་པས་ག་ཟེར་དགོས་སྐྱོ་བོ་ཞེ་པོ་བྱས་ནས་ཟས་དང་གོས་དང་གནས་མལ་ལ་སོགས་པ་སྐྱོ་བོ་ཞེ་པོ་བྱས་ནས་ཨ་ནི་པས་དབུལ་ཞིང་སྟོབས་པའི་མཐའ་འོ་དེ་འདྲ་མ་ཡིན་པ། སྤྱོད་པ་མཐའ་གཉིས་སུ་མ་ལྷུང་བ། འོ་ད་དེ་འདྲ་ཅིག་གི་སྒོ་ནས་ཡང་ཕྱི་ནང་གི་ཁྱད་པར་ཕྱེ་འདུག་གོ་རེད། དེ་ཡིན་ཙང་ད་བདག་མེད་པའི་ལྟ་བ་ཟེར་དེ་ནང་པའི་གི་ཐུན་མོང་མ་ཡིན་པའི་ལྟ་བ། འོ་དེ་འདྲ་ཞིག་གི་སྒོ་ནས་ད་ཕྱི་ནང་གི་ཁྱད་པར་མི་འདྲ་བ་གཉིས་ཀྱི་སྒོ་ནས་ཨ་ནི་ཕྱེ་གི་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ཕལ་ཆེར་དེ་དང་འཕྲོས་ནས་ཡང་ནང་པའི་ཉམས་ལེན་ལ་རྣམ་པ་གཙོ་བོ་མ་འདྲ་བ་ག་རེ་ག་རེ་ཉམས་སུ་བླངས་ན་གལ་ཆེན་པོ་འདྲ་བོ་ཡོད་རེད། གལ་ཆེ་ཤོས་འདྲ་བོ། རེད། ད་ནང་པའི་གི་ཆོས་ཟེར་དེ་སྤྱིར་བཏང་ང་ཚོ་དྷརྨ་ཟེར་གི་འདུག་བ། དྷརྨ་ཟེར་དེ་ཆོས་ཟེར་དེ་ད་བཅོས་བསྒྱུར་གཏོང་བ། བཟོ་བཅོས་བཏང་བ་ལ་བཤད་གི་འདུག་བ། དེ་ཡིན་ཙང་ཆོས་ཟེར་དེ་བཀའ་གདམས་པ་དེ་འདྲ་གསུངས་པ་རེད། ཆོས་ཞེས་པ་དེ་རང་གི་ཨ་ནི་སེམས་ཆོས་པ་ཡིན་གྱི་ལུས་ཆོས་པ་མ་ཡིན་པའི་ཕྱིར། ད་གཙོ་བོ་དེ་ཆོས་ཟེར་དེ་རང་གི་སེམས་རྒྱུད་ཀྱི་ཉོན་མོངས་མར་འདུལ་བའི་གི་ཐབས། ཨ་ནི་རང་གི་སེམས་ཨ་ནི་ཡར་རྒྱས་བཏང་ཡས། ཨ་ནི་སེམས་དེ་བཟོ་བཅོས་བཏང་ཡས། སེམས་ཀྱི་ནང་ནས་ཨ་ནི་སྐྱོན་གྱི་ཆ་དེ་ཚོ་ཕར་བསལ་ནས་ཡོན་ཏན་གྱི་ཆ་དེ་ཚོ་ཡར་གོང་འཕེལ་གཏོང་ཡས། ད་དེ་འདྲ་ཅིག་ལ་ཡ་ཆོས་དེ་གསུང་གི་ཡོད་རེད། ད་དེའི་ནང་ནས་ཡ་སངས་རྒྱས་པའི་ཆོས་ཟེར་དེ་ག་རེ་ཟེར་དགོས་རེད་ད། གཙོ་བོ་དེ་ང་རང་ཚོ་ཨ་ནི་སེམས་ཀྱི་ཐོག་ལ་ཡ་ང་རང་ཚོ་དེ་ཤེས་དགོས་ཡོད་རེད་ད། ང་རང་ཚོ་གི་ཨ་ནི་ལུས་དེ་རང་གི་ལུས་དེ་རང་གི་ཨ་ནི་སེམས་ཀྱི་དབང་དུ་འགྲོ་གི་ཡོད་རེད། སེམས་དེ་ཨ་ནི་ཉོན་མོངས་ཀྱི་དབང་དུ་འགྲོ་གི་ཡོད་རེད། སེམས་ཉོན་མོངས་ཀྱི་དབང་དུ་སོང་བ་ཡིན་ཙང་དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ལུས་སེམས་གཉིས་ཀ་ལ་ཡ་ཨ་ནི་ཅིག་སྡུག་བསྔལ་སྣ་ཚོགས་པ་ཅིག་ཡོང་བསྡད་དེ་གཙོ་བོ་དེ་རྩ་བ་ཐུག་ས་དེ་ཉོན་མོངས་དེ་བྱེད་ཀྱི་ཡོད་རེད། ཉོན་མོངས་ཟེར་དེ་ཡང་རྩ་བ་ཕར་ཐུག་ན་མི་ཤེས་པ་མ་རིག་པ། འོ་དེ་གསུང་གི་ཡོད་རེད། དེ་ཡིན་ཙང་ད་མ་རིག་པའི་གི་གཉེན་པོ་ལ་ཡ་བདག་མེད་པའི་ལྟ་བ། བདག་མེད་པའི་ལྟ་བ་ཟེར་དེ་ཡང་ཨ་ནི་མཐར་གཏུགས་ན་ཨ་ནི་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཆོས་ཐམས་ཅད་གཞན་ལ་ལྟོས་ནས་གྲུབ་པ་ཡིན་ཙང་གང་ལ་ཡང་མ་ལྟོས་པའི་ཨ་ནི་རང་དབང་བ་ཟེར་དེ་ཡོད་མ་རེད། ང་རང་ཚོ་ཐ་མལ་པའི་བློ་ལ་ཡ་རང་གི་བློ་ལ་གང་སྣང་བ་ཡིན་ན་སྣང་བ་དེ་ད་ག་རང་ལ་ཡ་སྣང་ཡོང་དུས་ཡུལ་ཁོ་རང་གི་ངོས་ནས་ཨ་ནི་ཕ་གི་ཚུགས་ཐུབ་པ་རང་དབང་བ་དེ་འདྲ་ཅིག་ཨ་ནི་སྣང་བ་ནང་བཞིན་རང་གི་བློ་ལ་དེ་འདྲ་ཅིག་ཞེན་བསྡད་ཀྱི་ཡོད་རེད་བ། འོ་དེ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་ཆོས་ཐམས་ཅད་ཨ་ནི་གཞན་ལ་ལྟོས་ནས་གྲུབ་པའི་ཨ་ནི་རྟེན་འབྱུང་ཅིག་མ་གཏོགས་གང་ལ་མ་ལྟོས་པའི་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་དེ་ཡོད་མ་རེད། དེ་ཡིན་ཙང་བདག་མེད་པའི་ལྟ་བ་དེ་བཤད། བདག་མེད་པའི་ལྟ་བ་དེ་ལ་བརྟེན་ནས་ཨ་ནི་ཉོན་མོངས་ཀྱི་རྩ་བ་མ་རིག་པའི་གཉེན་པོ་བྱས་ནས་དེ་ལ་བརྟེན་ནས་ཨ་ནི་ཆགས་སྡང་ལ་སོགས་པ་ཉོན་མོངས་གང་ག་འདུག་སེ་འགག་འགྲོ་ཡ་ཅིག་དེ་བཤད་ཀྱི་ཡོད་རེད། དེ་ཡིན་ཙང་གཙོ་བོ་དེ་ལྟ་བ་རྟེན་འབྱུང་ཟེར་ཡ་དེ་དང་ཨ་ནི་ནམ་རྒྱུན་རྒྱལ་བ་རིན་པོ་ཆེས་གསུངས་བསྡད་ཡ་དེ་རེད། ལྟ་བ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ། སྤྱོད་པ་འཚེ་བ་མི་བྱེད་པ་ཟེར་ཡ་དེ་ཨ་ནི་གཞན་ལ་ཡང་འཚེ་བ་བྱེད་པ་ཡིན་ན་དེ་ལ་བརྟེན་ནས་གནས་སྐབས་གཞན་ལ་ཡང་གནོད་ཀྱི་ཡོད་པ། དེ་ལ་བརྟེན་ནས་མ་འོངས་པ་དེའི་འབྲས་བུ་རང་ལ་ཡང་གནོད་ཀྱི་ཡོད་པ། ད་ལྟ་བ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བྱུང་ན་གཞན་ལ་ཡང་ཕན་ཐོགས་བྱེད་དགོས་ཀྱི་རེད། གལ་སྲིད་ཕན་ཐོགས་བྱེད་མ་ཐུབ་པ་ཡིན་ན་ཡང་ད་གཞན་ལ་ཡང་གནོད་པ་བྱས་ཡོད་མ་རེད་ཟེར་ཡ་དེ་ད་ནང་པའི་གི་བསམ་བློའི་འཁྱེར་སོ་འདྲ་བོ་ད་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཨ་ནི་འདི་གཙོ་བོ་ཐབས་ལམ་ག་རེ་སྒོམ་གྱི་རེད། དེ་ནས་ག་རེ་སྙིང་རྗེ་སྒོམ་ཡ་རེད། འདི་གི་ད་ཐུགས་རྗེ་གི་ཐབས་ལམ་འདི་ག་རེ་འདྲ་བོ། རེད། ད་ང་ཚོ་ཐབས་ལམ་ཟེར་དེ་ལ་སྤྱིར་བཏང་སངས་རྒྱས་ཀྱི་ཆོས་ཟེར་དེ་ང་ཚོ་སྨན་ནང་བཞིན་ཡིན་ཟེར་གྱི་ཡོད་རེད་ད། བྱས་ཙང་སྨན་ཟེར་དེ་ཨ་ནི་སྨན་པའི་གི་ཕ་གི་རང་དབང་གི་ཐོག་ནས་ནད་པ་ལ་ཡ་སྨན་སྤྲད་ཀྱི་མེད་པ། ནད་པ་སོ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 ་གི་ཨ་ནི་ནད་དེ་དང་འཚམས་པའི་ནད་དེ་ལ་ལྟོས་ནས་ཨ་ནི་དེ་ ནད་དེ་བཅོས་ཡས་ཀྱི་ཆེད་དུ་སྨན་པས་ཀྱིས་ཡ་སྨན་བཅོས་བྱེད་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་སེམས་ཅན་དེ་ལ་སེམས་ཅན་སོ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 ་གི་ཁམས་མི་འདྲ་བ། ཨ་ནི་དབང་པོ་རྣོ་རྟོག་མི་འདྲ་བ། ཨ་ནི་མོས་པ་མི་འདྲ་བ་སྣ་ཚོགས་པ་ཅིག་ཡོད་ཡིན་ཙང་། ཨ་ནི་དེ་དང་དེ་རེད་བ། དེ་དང་ཨ་ནི་དེ་ལ་ལྟོས་བྱས་ནས་དེ་དང་འཚམས་པའི་དེ་ལ་ཡ་ག་རེ་ཟེར་དགོས་རེད། ད་གང་ཕན་ཡས་ཅིག་འོ་དེ་འདྲ་ཅིག་གི་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་འོ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱི་གསུང་ལ་ཡ་དྲང་དོན་དང་ངེས་དོན་ཟེར་ཡ་དེ་འཆད་དགོས་ཡ་རྒྱུ་མཚན་འདུག་ས་རེད། བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་བཅོམ་ལྡན་འདས་རང་དབང་གིས་གསུང་གི་ཡོད་མ་རེད་བ། ཨ་ནི་ང་རང་ཚོ་ཨ་ནི་གདུལ་བྱ་སོ་སོ་གི་ད་ཕ་གི་གང་ལྟར་གནས་སྐབས་དང་མཐར་ཐུག་གང་ལ་ལྟོས་ནས་གདུལ་བྱ་དེ་ལ་ཡ་ཕན་ཅིག་གི་ཆེད་དུ་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་གསུང་གི་ཡོད་རེད། དེ་ཡིན་ཙང་བཅོམ་ལྡན་འདས་རང་ཉིད་ཀྱིས་ངའི་བཤད་པ་དེ་ལ་ཡ་ང་ལ་དད་པ་ཡོད་པ་རྒྱུ་མཚན་དེ་བྱས་ནས་ལམ་སང་ཁྱེད་རང་ཚོ་ཡིད་ཆེས་བྱས་མ་ཤག་བརྟག་དཔྱད་བྱེད་དགོས་རེད། མཐར་གཏུགས་ན་དྲི་མ་མེད་པའི་ཨ་ནི་རིགས་པ་ཉིད་ལ་ཡ་གཏུགས་ནས་དེ་རྗེས་སུ་འགྲོ་དགོས་རེད་ཟེར་ནས་ད་དེ་འདྲ་ཅིག་གསུངས་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ད་ཐབས་ལམ་ལམ་ཁ་ད་འདི་ནང་ལོགས་ལ་འདྲ་མིན་སྣ་ཚོགས་ཡོད་རེད། སོ་སོ་སེམས་ཅན་གྱི་ ཨོ་ད་འདྲ་མི་འདྲ་ཡོད་རེད། ཁམས་དང་མོས་པ་ལ་བརྟེན་ནས་ཡང་རེད། འགྲོ་དགོས་རེད་བ། རེད། ད་དཔེར་ན་ད་ལྟ་ང་ཚོ་ཨཱརྱ་དེ་བ་གི་དབུ་མ་བཞི་བཅུ་པ་ནང་ལ་དེ་འདྲ་གསུངས་འདུག་བ། ཨ་ནི་བསོད་ནམས་མིན་པ་དང་པོ་ལྡོག། བར་དུ་བདག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིང་ཀུན་ལྡོག་པ། ཨ་ནི་དེ་ནི་དེ་ལ་ཨ་ནི་མཁས་པ་ཡིན། ད་གདུལ་བྱ་འདུལ་བའི་ཨ་ནི་ཐབས་མཁས་པ་དེ་ཚོ་གིས་དང་པོ་ནི་གདུལ་བྱ་ལ་ཡ་སྟོང་པ་ཉིད་ཟེར་གྱི་གནས་ལུགས་མཐར་ཐུག་དེ་བསྟན་གྱི་ཡོད་མ་རེད། དེ་ཡིན་ཙང་བསོད་ནམས་མིན་པ་དང་པོ་ལྡོག་ཟེར་ཡ་དེ་དང་པོ་དཔེར་ན་ག་རེ་ཟེར་དགོས་རེད། ད་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཨ་ནི་ཕྱི་མ་དཔེར་ན་མངོན་མཐོ་ཐོབ་ཡས་ཀྱི་ཐབས་ལ་ཡ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་རེད་ཟེར་ནས། ཨ་ནི་བསོད་ནམས་མ་ཡིན་པ་མི་དགེ་བའི་ལས་ལྡོག་ཡས་ཀྱི་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་། ད་དེ་རིང་ག་ལེ་ག་ལེ་ཡ་བློ་སྦྱངས་ཏེ་རྒྱ་བྱས་ནས་ཨ་ནི་བར་དུ་བདག་ནི་ལྡོག་པར་བྱེད་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་བདག་མེད་རགས་པ་རང་རྐྱ་ཐུབ་པའི་ཨ་ནི་རྫས་ཡོད་ཀྱི་ཨ་ནི་བདག་མེད་པ་ཟེར་ཡ་ཅིག་བདག་མེད་ཅིག་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་བདག་ཏུ་ལྟ་བ་ང་ཚོ་ག་རེ་ཟེར་དགོས་རེད། ད་ཕྱིན་ཅི་ལོག་གི་ལྟ་བ་ཀུན་བརྟགས་རགས་པ་དེ་འདྲའི་ཅིག་གི་ཨ་ནི་སྤང་ཡས་ཀྱི་ཆེད་དུ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་ཅིག་བསྟན། དེ་ནས་རིམ་པས་གཞན་དུ་ཨ་ནི་ཐ་མ་ལྟ་ཞིང་ཀུན་ལྡོག་པ་ཟེར་ཡ་དེ་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་མིང་གི་དབང་གིས་ཕར་བཏགས་པ་ཙམ་གྱིས་རེད་མ་གཏོགས། བཏགས་ཆོས་དེ་ཨ་ནི་གདགས་གཞིའི་ངོས་ནས་ཕར་བཙལ་བ་ཡིན་ན་ཨ་ནི་ཅི་ཡང་རྙེད་ཡ་ཡོད་མ་རེད། དཔེར་ན་ང་ཟེར་ཡ་དེ་ང་ཟེར་ཡ་དེ་ཕར་བཙལ་བ་ཡིན་ན། གདགས་གཞི་ཕུང་པོ་ལྔ་ཡི་ནང་ལ་བཙལ་དགོས་རེད། གདགས་གཞི་ཕུང་པོ་ལྔ་ཡི་ནང་ལ་བཙལ་ཡོང་དུས། གདགས་གཞི་ཕུང་པོ་ལྔ་རེ་རེ་ནས་ཨ་ནི་ཚོགས་པ་ནས་གང་ཡང་ང་ཟེར་ཡ་དེ་ངོས་འཛིན་ས་མེད་པ། ད་དེ་འདྲའི་ཟེར་ནས་ལྟ་བ་མཐར་ཐུག་ཟེར་ཏེ་ད་དེ་གསུངས་ཡོང་དགོས། དེ་ཡིན་ཙང་ཐ་མ་ལྟ་ཞིང་ཀུན་ལྡོག་པ་ཟེར། ད་ཐ་མ་ཨ་ནི་ལྟ་བ་མཐར་ཐུག་དེ་བསྟན་བྱས་ནས་ཨ་ནི་ཕྱིན་ཅི་ལོག་གི་ད་ལྟ་བ་ཐམས་ཅད་ཨ་ནི་ལྡོག་པ་བྱས་ནས་ད་དོ་བྱས་ནས། མདོར་བསྡུས་ཏེ་བཤད་ན་གདུལ་བྱ་སོ་སོ་ཡ་ག་རེ་ཟེར་དགོས་རེད་ད། སོ་སོའི་གི་ཕ་གི་དབང་པོའི་རིམ་པ་དང་ལྟོས་བྱས་ནས་འདུག་བྱས་ནས་ཡ་ལམ་ལ་ཁྲིད་གནང་གི་ཡོད་རེད། འོ་དེ་གསུང་གི་འདུག་བ། དེ་གསུང་དུས་ད་ངའི་བསམ་པ་བྱས་ན། སངས་རྒྱས་པའི་ཆོས་ཟེར་དེ། ལྟ་བ་དེ་ད་རྟེན་འབྱུང་གི་ལྟ་བ་ཅིག་རེད་དེ་ཡོད་རེད། སྤྱིར་བཏང་ང་ཚོ་དཔེར་ན། འཛམ་བུ་གླིང་ཆོས་ལུགས་ཚང་མ་གི་ནང་ལ་ཡ། དཔེར་ན་དེ་ཟེར་དགོས་རེད་བ། སྦྱིན་པ་བཏང་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། བརྩོན་འགྲུས་བྱེད་དགོས་ཀྱི་རེད། སྒོམ་རྒྱག་དགོས་རེད་ཟེར་དེ་ཆོས་ལུགས་ཚང་མ་བཤད་ཀྱི་ཡོད་རེད་བ། ནང་པས་ད་ག་རང་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་ནང་པའི་གི་རེད་བ། སྦྱིན་པ་ལ་སོགས་པ་ད་ལྟ་ཕར་ཕྱིན་དང་པོ་ལྔ་དེ་བྱེད་དགོས་རེད་གསུངས་པ་དེ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ག་རེ་བྱས་ནས་ག་རེ་བྱས་ནས་སྦྱིན་པ་བཏང་དགོས་རེད་ཟེར་ལབ་པ་ཡིན་ན། དེའི་རྒྱུ་མཚན་དེ་ག་རེ་ཟེར་ན་རྟེན་འབྱུང་ལ་ཐུག་ཡོད་རེད་བ། འོ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་གཞན་ལ་ཡང་སྦྱིན་པ་བཏང་དགོས་རེད། ག་རེ་ཟེར་ན་གཞན་ལ་སྦྱིན་པ་བཏང་པ་ཡིན་ན་གནས་སྐབས་ཕ་གི་དབུལ་ཞིང་ཕོངས་བསྡད་མཁན་གྱི་སེམས་ཅན་དེ་ལ་ཁོ་ལ་གནས་སྐབས་ཡང་ཕན་གྱི་རེད། གནས་སྐབས་ཕན་པ་ཙམ་མ་ཡིན་པ་ དེ་ལ་བརྟེན་ནས་སྦྱིན་པའི་གི་འབྲས་བུ་མ་འོངས་པ་ལ་ཨ་ནི་རང་ལ་ཡ་ལོངས་སྤྱོད་ཡོང་གི་རེད་ཟེར་ཡ་དེ། ད་དེ་ཁོ་རྒྱུ་མཚན་དེ་ད་གཏུགས་ན་རྟེན་འབྱུང་ལ་གཏུགས་ནས་བཤད་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ནང་པས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྟེན་འབྱུང་ཟེར་ཡ་དེ་རྣམ་གཞག་བཤད་ཡོང་དུས། འཇིག་རྟེན་བཀོད་པ་པོ་དེ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ཙང་རྟེན་འབྱུང་རྣམ་གཞག་བཤད་ཡོང་དུས། ཨ་ནི་རང་གི་ཡ་འབྲས་བུ་བཟང་དང་ངན། བདེ་བ་དང་སྡུག་བསྔལ་ལ་སོགས་པ་ད་འབྲས་བུ་སྣ་ཚོགས་པ། འབྲས་བུ་མི་འདྲ་བའི་ཁྱད་པར་ག་འདྲས་ཀྱང་ཡོད་པ་དེ། དེ་ནང་བཞིན་གྱི་རང་རང་གི་ཨ་ནི་དེ་དང་རིགས་མཐུན་པའི་ཨ་ནི་རྒྱུ་སྔོན་དུ་འགྲོ་གི་ཡོད་པ། ཨ་ནི་རྒྱུ་ཡི་ཁྱད་པར་མི་འདྲ་བ་ལ་བརྟེན་ནས་ཨ་ནི་འབྲས་བུའི་ཁྱད་པར་མི་འདྲ་བ་ཡོང་གི་ཡོད་པ། ད་ལྟ་བ་དེ་རེད། དེ་ཡིན་ཙང་ད་འཚེ་བ་མེད་པ་ཟེར་གྱི་འདུག་བ། འཚེ་བ་བྱེད་ཀྱི་ཡོད་མ་རེད། གཞན་ལ་འཚེ་བ་བྱས་པ་ཡིན་ན་གཞན་ལ་གནོད་ཀྱི་རེད། གནས་སྐབས་གཞན་ལ་གནོད་ཀྱི་རེད། མ་འོངས་པ་ལ་དེའི་འབྲས་བུ་རང་ལ་ཡ་སྡུག་བསྔལ་ཡོང་གི་རེད། ད་གཞན་ལ་ཡ་ཕན་ཐོགས་བྱེད་དགོས་རེད། གཞན་ལ་ཕན་ཐོགས་བྱེད་ཀྱི་ན་གནས་སྐབས་གཞན་ལ་ཕན་གྱི་རེད། མ་འོངས་པ་ལ་དེ་ལ་བརྟེན་ནས་འབྲས་བུ་རང་ལ་ཡ་བདེ་བ་ཡོང་གི་རེད། དེ་ཡིན་ཙང་རང་གི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཐམས་ཅད་དེ་གཞན་ལ་ཡ་ཕན་གནོད་དང་ཁོ་འབྲེལ་བསྡད་མཁན་ཅིག་ད་དེ་འདྲས་ཞིག་གསུང་གི་ཡོད་རེད། ཐུགས་རྗེ་ཆེ། ད་ངོ་སྤྲོད་དཔེ་ཡག་པོ་གནང་སོང་། དེ་ནས་དང་པོ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དངོས་གནས་དྲང་གནས་ནང་པ་ག་རེ་ཡིན་མིན་ད་སྐར་མ་20་ནང་ལ་ཕལ་ཆེར་གལ་ཆེ་ཤོས་ཚང་མ་གསུངས་སོང་། དེ་ནས་བར་གསེང་ཆུང་ཆུང་ཞིག་བཞག་གི་ཡིན། One minute, please. We have to. དེ་ནས་ད་ལྟ་ང་ཚོ་དེ་དེང་རབས་ཀྱི་སྤྱི་ཚོགས་སྐོར་ལ་སྐད་ཆ་བཤད་པ་ཡིན་ན་རོ། དེ་ལ་འགྲོ་སྟངས་ག་རེ་ཅིག་མཐོང་གི་ཡོད་རེད་ཟེར་ན། ཆོས་ལུགས་སོ་སོ་གི་ཆོས་ལུགས་ལ་ཡ་དང་དེ་རིན་ཐང་ལ་ཡ། མི་མང་པོ་ཅིག་གིས་ཡང་ཚན་རིག་ལ་དཔེ་དད་པ་ཤུགས་ཆེན་པོ་སྐྱེ་ཡ། ཨ་ནི་རིག་གཞུང་ལུགས་སྲོལ་རྙིང་པ་འདི་ཚོ་དེ་ཞེ་དྲག་ཡག་པོ་ཡང་ན་དད་པ་མ་སྐྱེ་ཡ་འདྲ་བོ་འདི་ཡིད་ཆེས་མ་བྱེད་ཡ་འདི་ཡོང་གི་འདུག་ཨ། འོ་འདིའི་ཐོག་ལ་མཐོང་སྣང་དགོངས་ཚུལ་ག་རེ་ཡོད། དེ་ནས་ནང་པའི་ཆོས་ལུགས་འདི་ལ་ཡང་ཕན་ཐོགས་ཡ་འདྲ་བོ་ཅིག་ཕན་ཐོགས་ཐུབ་ཀྱི་རེད་པས་དགོངས་ཀྱི་འདུག་ཨེ། རེད་ད། ག་རེ་ཟེར་དགོས་རེད། ད་དེ་རིང་ཁ་སང་ཨ་ནི་ཚན་རིག་ཏོག་ཙམ་དར་ཡོང་གི་ཡོད་རེད་བ། ཨ་ནི་ཚན་རིག་གིས་ཁོ་རང་ཚོ་ཡ་དཔྱད་པ་བྱེད་སྟངས་ཟེར་ན་མི་འདུག་ཁོ་རང་ཚོ་ལྟ་བ་འདྲ་བོ་དེ་ཅིག་ག་རེ་ཟེར་དགོས་རེད། ད་ཤེས་བྱ་གསར་པ་ཅིག་སྔོན་མེད་པ་འདྲ་བོ་ཅིག་སྔོན་མ་ཤེས་པའི་གི་ཤེས་བྱ་གསར་པ་ཅིག་ཨ་ནི་ཤེས་ཀྱི་ཆེད་དུ་ད་འདུག་སེ་བྱས་ནས་ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་བཙལ་ནས་འདུག་སེ་འགྲོ་གི་ཡོད་རེད་པ་ད། ད་དེ་ཡིན་ཙང་དེ་རིང་ཁ་སང་ཨ་ནི་ཅིག་ད་ནུབ་ཕྱོགས་ལུང་པ་ཡིན་ན་རེད། ཨེ་ཤེ་ཡའི་ལུང་པ་ཡིན་ན་རེད། ཚན་རིག་ཞེ་པོ་ཅིག་དར་ཡོང་དུས་དེ་རིང་ཁ་སང་ལོ་ཆུང་ཆུང་དེ་ཚོ་ཨ་ནི་ཚན་རིག་ལ་ཡ་ཡིད་ཆེས་ཟེར་ན་མི་འདུག་ཚན་རིག་ལ་ཡ་དབྱིངས་འདྲ་བོ་ཅིག་བྱུང་ནས། ད་སོ་སོའི་གི་སྔོན་མའི་གི་ཕ་མེས་ཀྱི་ཅིག་ཆོས་དང་རིག་གཞུང་དང་གོམས་གཤིས་དེ་ཚོ་ལ་ཡ་དོ་སྣང་མེད་པ་དང་ཨ་ནི་ཡིད་ཆེས་མེད་པ་བཟོ་འདྲ་ཅིག་ག་རེ་ལབ་ན་ད་སྔོན་མའི་གི་ཅིག་ལུགས་སྲོལ་དང་གོམས་གཤིས་དང་ཆོས་ལུགས་དེ་ཚོ་ཅིག་ཕལ་ཆེ་བ་དེ་ཅིག་ག་རེ་ཟེར་དགོས་རེད་ད། ནམ་རྒྱུན་ཆ་རྐྱེན་གྱི་ཁོ་འགྲོ་སྟངས་འདྲ་བོ་ཅིག་མ་གཏོགས་དེ་ལ་ཡ་ཅིག་རྒྱུ་མཚན་འདྲ་བོ་དང་ཅིག་དངོས་ཡོད་གནས་ཚུལ་མ་ཡིན་པའི་བཟོ་འདྲ་ཅིག་ད་ཁོ་ཚོ་དེ་འདྲ་ཅིག་མཐོང་བྱས་ནས་དེ་རིང་ཁ་སང་སྔོན་མའི་གི་ད་ཅིག་ཡ་རབས་བཟང་སྤྱོད་དེ་ཚོ་དོ་སྣང་ཞེ་དྲག་མེད་པ། འོ་དེ་འདྲ་ཅིག་ང་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ཡང་དཔེར་ན་སྔོན་མ་ཚན་རིག་དང་པོ་དར་ཡོང་དུས་མི་དེ་ཚོ་ཅིག་སྔོན་མའི་གི་སོ་སོའི་གི་དཔེར་ན་དངོས་རྫས་ཅ་ལག་རྙིང་པ་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་མཐོང་འདྲ་བོ་ཅིག་མེད་པ་བྱས། དེང་དུས་ཀྱི་ཅིག་ཚན་རིག་པས་བཟོས་བཞག་དེ་ཚོ་ལ་ནི་དོ་སྣང་འདྲ་བོ་བྱེད། དོ་སྣང་བྱེད་ཡོང་དུས། ད་ག་ལེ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 ་ཡང་ཚན་རིག་པས་ཀྱི་ཅིག་བཟོས་བཞག་རྒྱུ་དང་ད་ཅིག་རྫས་འགྱུར་གྱི་རིགས་དང་མང་པོ་ཅིག་གིས་མི་ཡི་གི་ཅིག་གཟུགས་པོའི་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ། ད་དེ་འདྲ་ཞིག་མཐོང་དུས་ཡང་སྔོན་མ་གི་ཅིག་ཅ་ལག་རྙིང་པ་དང་རང་བཞིན་གྱི་ཅིག་རང་བྱུང་གི་དེ་ཚོ་ལ་ཡང་དོ་སྣང་གསར་པ་ཅིག་དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་ག་ལེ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 ་ང་བསམ་པ་བྱས་ན་ཚན་རིག་ཡར་རྒྱས་འགྲོ་ཡ་ཟེར་ཡ་དེ་ཁོ་མཐའ་ཡོད་རེད། བྱས་ཙང་ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད་དེ། རིམ་པས་རིམ་པས་རིམ་པས་ཨ་ནི་ཚན་རིག་གི་ཡར་རྒྱས་དེ་ཁོ་མཐའ་ཡོད་པ་ཅིག་ལ། མཚམས་འདྲ་བོ་ཅིག་སླེབས་ནས་འགྲོ་ས་མེད་པ་བྱས་ནས་ ཡང་སྔོན་མ་སྔོན་མའི་གི་སོ་སོའི་གི་ཅིག་ཆོས་ལུགས་ཡིན་ན་རེད། རིག་གཞུང་ཡིན་ན་རེད། གོམས་གཤིས་ཡིན་ན་རེད། དེའི་ཐོག་ལ་ཡང་དོ་སྣང་ཚུར་སླེབས་ནས་ཚུར་ག་རེ་ཟེར་དགོས་རེད། བསྐྱར་དུ་ཡར་ལོག་ཡོང་ཅིག་ང་བསམ་ན་དེ་འདྲ་ཅིག་ཡོང་གི་རེད་བསམ་གི་འདུག་ད་ཡིན་ན་ཡང་ད་ལྟ་ངའི་བསམ་པ་བྱས་ན། ནང་པའི་གི་ཆོས་དེ་ད་རྒྱུ་མཚན་གཅིག་པོ་ག་རེ་ཟེར་དགོས་རེད། ད་ཅིག་མཐར་གཏུགས་ན་རིགས་པ་ལ་གཏུགས་ནས་འགྲོ་གི་ཡོད་རེད། དེ་ཡིན་ཙང་མཐར་གཏུགས་ན་རྒྱུ་མཚན་ལ་གཏུགས་ནས་འགྲོ་གི་ཡོད་རེད། དེ་ཡིན་ཙང་དེ་རིང་ཁ་སང་ང་ཚོ་ནུབ་ཕྱོགས་ཀྱི་ལུང་པ་ལ་ཡ་མི་མང་པོ་ཅིག་གིས་ནང་པའི་ཆོས་ལ་ཡ་དོ་སྣང་གསར་པ་ཅིག་སླེབས་བསྡད་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཡོང་ཡས་དེ་ནང་པའི་གི་ཆོས་དེ་ཅིག་དད་པ་གཅིག་པུ་མ་ཡིན་པ། དད་པ་ཟེར་ཡ་དེ་ཡང་ཨེ་ནས་ཁོ་རྒྱུ་མཚན་དང་ལྡན་པ། ཤེས་ནས་དད་པ་ཐོབ་པ་ཅིག་དགོས་ཀྱི་རེད་ཟེར་ཅིག་གསུང་གི་ཡོད་རེད། དེ་ཡིན་ཙང་མཐར་གཏུགས་ན་ག་རེ་ཡིན་ན་ཡང་ཁོ་འགྲེལ་བཤད་བརྒྱབ་ནས། རྒྱུ་མཚན་ལ་ཡ་གཏུགས་བྱས་ནས་འགྲེལ་བཤད་བརྒྱབ་ནས་འགྲོ་གི་ཡིན་ཙང་དེ་ལ་ཡ་ཅིག་ཆོས་ལུགས་གཞན་དང་མ་འདྲ་བ་དམིགས་བསལ་གྱི་ཅིག་ག་རེ་ཟེར་དོ་སྣང་ཅིག་དང་དེ་ལ་ཡ་རྒྱུ་མཚན་ཅིག་ཏན་ཏན་མཐོང་གི་ཡོད་རེད་བསམ་གྱི་འདུག་ཨོ་དེ་བདེན་པ་རེད། ཡ་ཡ་ཡ་ཡ། ཐུགས་རྗེ་གནང་། དེ་ནས་འདི་དང་འཕྲོས་ནས་ཡང་ང་ཚོ་དེང་རབས་ཀྱི་སྤྱི་ཚོགས་ལ་འགྲོ་སྟངས་ག་རེ་ག་རེ་ཡོད་ཟེར་ན་དཔེ་སོ་སོ་རང་དགའ་བ་ཅིག་ངས་ག་རེ་དགའ་ན་འདི་གལ་ཆེ་ཤོས་འདྲ་བོ་བརྩིས་ནས་རེད་བ། དེ་སྤྱི་ཚོགས་ལ་ཞེ་དྲག་མ་མཐུན་པ་བྱས་ནས་ང་ལ་ག་རེ་དགའ་བོ་ཡོད་ཅག་འདི་གལ་ཆེ་ཤོས་འདྲ་བོ་འདི་རྗེས་སུ་འགྲོ་ཡ་དང་། གཞན་པ་ལ་ཞེ་དྲག་མ་ལྟ་བ་བྱས་ནས་ཡང་རིགས་སུ་བརླག་ཡོང་དུས་དེ་ནས་ང་ཚོ་མཉམ་རུབ་བྱེད་ཡ་གི་ནུས་པ་ཅིག་བརླག་འགྲོ་གི་རེད་བ། ཨོ་འདི་ཐོག་ལ་ད་མཐོང་སྣང་ཡང་ན་དགོངས་ཚུལ་ག་རེ་ག་རེ་འདྲ་བོ་ཡོད། རེད། ད་ང་ཚོ་དཔེར་ན་ཆུང་ཆུང་སྐབས་འདྲ་བོ་བྱས་ན། ང་ཚོ་དཔེར་ན་བོད་ལུང་པ་འདྲ་བོ་བྱས་ན། ཨེ་ནི་ཆུང་ཆུང་སྐབས་ནས་སོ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 ་གི་ཅིག་ད་ཡི་གོམས་གཤིས་ཅིག་ཡོད་རེད་ད། དཔེར་ན་ག་རེ་ཟེར་ན། ཨེ་ནི་ཅིག་མི་གཞོན་པ་དེ་ཚོ་གི་ཨེ་ནི་རྒན་པ་ལ་ཡ་གུས་ཞབས་བྱེད་དགོས་ཡ་དང་། ཨེ་ནི་བརྩི་བཀུར་བྱེད་དགོས་ཡ་དང་། རྒན་གཞོན་གྱི་བར་ལ་ཅིག་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད་ད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་གུས་ཞབས་བྱེད་དགོས་ཡ་དང་རོགས་པ་བྱེད་དགོས་ཡ་དང་། དེ་འདྲའི་གི་གོམས་གཤིས་ཅིག་ཡོད་རེད། ད་དེ་རིང་ཁ་སང་ཨ་ནི་ད་ནུབ་ཕྱོགས་ཚན་རིག་དེ་ནུབ་ཕྱོགས་པ་ཡིན་ཙང་ནུབ་ཕྱོགས་དེ་ཚན་རིག་དང་ད་དེ་འདྲའི་གི་ཅིག་མང་པོ་ཅིག་དར་ཡོང་དུས། ད་དེ་རིང་ཁ་སང་ཡང་ཅིག་ང་ཚོ་འགྲོ་བ་མི་ཡི་གི་སོ་སོའི་གི་ད་ག་རེ་ཟེར་དགོས་རེད། ཅིག་རང་དབང་ཟེར་ཡ་དེ་གལ་ཆེན་པོ་ཅིག་བརྩི་ཡོང་དུས་ཨ་ནི་མི་ཚང་མ་རང་དབང་དང་ཐོབ་ཐང་དང་མི་ཚང་མ་འདྲ་མཉམ་རེད་ཟེར་ལབ་ཡོང་དུས། ཡང་ཅིག་སྔོན་མའི་གི་ཡ་རབས་བཟང་སྤྱོད་དང་གོམས་གཤིས་དེ་ཚོ་ཏོག་ཙམ་ཞིག་མར་ཉམས་འགྲོ་ཡ་བཟོ་འདྲ་ཞིག་མཐོང་གི་འདུག་ལའོ། རེད་རེད། རེད་བ། དཔེར་ན་ང་ཚོ་ཕ་མ་འདྲ་བོ་བྱས་ན་སྤུ་གུ་ལ་ཞེ་དྲག་བཤད་ས་མེད་དེ་ཉིད་འདྲ་ཞིག་འདུག་བ། སྤུ་གུ་ཁོ་རང་གི་རང་དབང་དེ་གལ་ཆེན་པོ་ཡིན་ཙང་སྤུ་གུ་ཁོ་རང་གི་ད་ལོ་18་ཡར་སླེབས་སོང་ན་ཨ་ནི་སྤུ་གུ་ཁོ་རང་གི་ག་རེ་ཟེར་དགོས་རེད་ད། འདོད་པ་ག་རེ་ཡོད་ན་ད་ག་རང་ཐོག་ལ་འགྲོ་ཡ་མ་གཏོགས་ཕ་མའི་གི་སྟངས་འཛིན་བྱེད་མ་ཐུབ་ཡ་ཞིག་འདུག་བ། ཨོ་རེད། འོ་དེ་འདྲའི་བཟོ་འདྲ་ཞིག་ད་དེ་ཏོག་ཙམ་སྤྱིར་བཏང་ང་ཚོ་འགྲོ་བ་མི་ལ་ཡ་སོ་སོ་སོ་གི་རང་དབང་དགོས་ཀྱི་ཡོད་རེད། སྨྲ་བརྗོད་རང་དབང་དང་ག་རེ་ཡིན་ན་ཡང་ཐོབ་ཐང་དང་རང་དབང་དགོས་ཀྱི་རེད། དེ་ཡིན་ན་ཡང་དེ་དང་ཆབས་ཅིག་ཏུ་ཡང་སྔོན་མའི་གི་ཅིག་ཡ་རབས་བཟང་སྤྱོད་ཟེར་གྱི་ཡོད་རེད་བ། གོམས་གཤིས་དེ་ཡང་གཉིས་ཀ་ཟུང་འབྲེལ་དགོས་ཀྱི་རེད་དོ། ཨོ་བདེན་པ་རེད། དེ་མེད་ན་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་ཡ་རབས་བཟང་སྤྱོད་དེ་བརླག་འགྲོ་ཉེན་འགྲོ་ཅིག་ཨོ་དེ། དེ་ཡིན་ཙང་མི་མང་པོ་ཅིག་གི་ནི་སེམས་ལ་ཡ་ཅིག་སེམས་ཁམས་ལ་ཡ་དཀའ་ངལ་ཅིག་འཕྲད་པ་ཡིན་ཅིག་འོ་དེ་ཡོང་གི་རེད། ཡོང་གི་རེད་བསམ་གི་འདུག་ང་ཚོ་སྤྱི་ཚོགས་ལ་ནམ་རྒྱུན་རྟག་པར་མཐའ་གཅིག་ལ་ལྷུང་ཡ་ཉེན་ཁ་འདུག་བ། ཡང་ན་ཡ་རབས་བཟང་སྤྱོད་བྱས་དེ་ནས་སོ་སོ་ལ་རང་དབང་ཞེ་དྲག་མེད་རེད་འདྲ་པོ་ཚོར། ཡང་ན་ཡང་སོ་སོ་རང་ག་བ་ཅིག་རང་གི་འདུག་པ་རང་མགོ་ཐོན་ཡ་གཅིག་དང་ཨ་ནི་གཞན་པ་ལ་གུས་ཞབས་བྱེད་ཡ་འདི་བརླག་ཡ། ད་འདི་ཡང་གཅིག་མཐའ་གཅིག་ལ་ལྷུང་ཡང་ན་མཐའ་གཞན་པ་ལ་ལྷུང་ད་འདི་ཚོ་མཉམ་དུ་རོ། གཅིག་མཉམ་དུ་འདྲེས་ནས། རེད་རེད་རེད། ད་ང་ཚོ་དཔེར་ན་འགྲོ་དགོས་རོ། དབུ་མ་ཟེར་དེ་བཤད་ཡོང་དུས་མཐའ་གཉིས་སུ་མ་ལྷུང་བ་ཟེར་གྱི། ད་ག་རང་། ད་ལྟ་ཁྱེད་རང་གསུངས་དེ་དེ་ནང་བཞིན་བྱས་ནས། དེ་འདྲའི་འཇུག་ག་རེད་དོ། དེང་དུས་ཀྱི་ཚན་རིག་དང་ཡར་རྒྱས་དང་དེ་ཡང་ཡོད་པ། སྔོན་མ་སྔོན་མའི་གི་སོ་སོའི་གི་ཅིག་ཆོས་ལུགས་ཐོག་ཡིན་ན་རེད། རིག་གཞུང་ཐོག་ན་ནི་ཡ་རབས་བཟང་སྤྱོད་དེ་ཡང་མ་བརླག་པ་བྱས་དེ་ཡོད་པ། འོ་ད་དེ་ཁོ་གཉིས་ཀ་ཟུང་འབྲེལ་ཅིག་ཡོད་པ་ཡིན་ན། ཡང་དེ་ མི་ཡི་སྤྱི་ཚོགས་ལ་ཡ་ཁོ་ཕན་ཐོགས་ཆེན་པོ་ཡོད་བསྡད་ཅིག་དེ་ནས་དངོས་གནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་སྐད་ཆ་ཡོང་གི་རེད་བ། ཨོ་དེ་ཡོང་གི་འདུག་སེམས་ཁམས་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་ནས་ཡོང་གི་རེད། རྙིང་པ་ག་རེ་ཡོད་པ་དེ་གི་སྙིགས་དོར་བཅུད་ལེན་ལབ་ཀྱི་ཡོད་རེད་བ། ད་ཡག་ཤོས་འདི་ཚུར་ཡང་མ་བརླག་པ་བྱས་ནས་ཡང་མཉམ་དུ་འཁྱེར་ཡོང་འགྲོ་གི་རེད། ཡང་གསར་པ་ཅིག་ཕན་ཐོགས་ག་རེ་ཡོད་པ་འདི་ཡང་རྙིང་པ་དང་མཉམ་དུ་འབྲེལ་ནས་ཟུང་འབྲེལ་འགྲོ་ཡ་དེ་ད་ག་རང་ཡང་དབུ་མའི་ལམ་ལ་འགྲོ་གི་རེད་བ། ད་སྤྱི་ཚོགས་ནང་ལ་ད་ག་རང་། ཨོ་དེ་དགོས་ཀྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ད་ཕལ་ཆེར་ང་ཚོ་འགྲིག་སོང་། དེ་རིང་དཔེ་ཕན་ཐོགས་པོ་བྱུང་སོང་། ཁྱེད་རང་གི་གསུང་ཡ་འདི་དཔེ་སྙིང་ལ་ཕན་པོ་སེམས་ལ་ཐབས་ག་རེ་ཡིན་ན་དོན་དག་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད། ནུས་པ་ཅིག་སྤྲད་ཀྱི་ཡོད་རེད། འདི་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ལ་ཡང་ Thank you for giving your time to us for this interview today. Thank you, Geshe-la. Thank you so much. Thank you. ངས་ད་ལྟ་འདུག་སེ་བྱས་ནས་ཁྱེད་རང་གི་དྲི་བ་དེ་ལ་དང་ལེན་བྱས་ཏེ། ཁྱེད་རང་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཅིག་ང་ཚོ་ནུབ་ཕྱོགས་ཀྱི་ལུང་པ་ལ་ཡ་ནང་པའི་གི་ཆོས་ལ་བརྟེན་ནས་ཨེ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་པོ་ཅིག་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་དང་ཨེ་ནི་དོ་སྣང་ཡོང་ཡ་གི་ཆེད་དུ། འོ་དེ་འདྲ་ཅིག་གསུང་གི་འདུག་འོ་དེ་ཡིན་ཙང་དེའི་ཆེད་དུ་ཨེ་ནི་ང་འདུག་སེ་བྱས་ནས་འབད་བརྩོན་ཞུས་པ་ཡིན། ཐུགས་རྗེ་ཆེ། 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 བཀའ་དྲིན་ཆེ། ལགས་སོ། Thank you everybody for watching, and I hope you enjoyed this video. Thank you so much for being here.